ད་གདན་ས་ཆེན་པོ་ད་འདི་ལྟར་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་གི་ད་མ་འོངས་པའི་རེ་བ་རྒྱག་ས་དེ་ད་གསར་པ་ཚོར་འཁེལ་གྱི་ཡོད་རེད། རྒན་པ་ཚོ་དངོས་གནས་ཅིག་དཀའ་ལས་རྒྱག་ས་རྒྱག་དངོས་གནས་ཅིག་ད་དྲན་ནས་འདི་གི་འདི་མ་ཕུད་ཅིག་ད་དྲན་སྐུལ་ལ་ཡང་སླེབས་ཅིག་ད་ཕུད་ཡ་ཡོད་མ་རེད། ད་ང་ཚོའི་རེ་བ་རྒྱག་ས་དེ་གསར་པ་ཚོ་ཡིན་པ་ཡིན་ན་ད་གསར་པ་ཚོ་ལ་ཡང་དྲན་སྐུལ་ཅིག་ཞུ་ཡ་ཡིན་ན། ཨ་ནི། དཔལ་ལྡན་ཟླ་བའི་དབུ་མ་འཇུག་པའི་ནང་ལ། གང་ཚེ་རང་དབང་གྱུར་ཅིང་ཐོས་གནས་པ། དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་རྒྱུར་གྱུར་པ། དེ་ལ་ཕྱི་ནས་གང་གིས་སློང་བར་འགྱུར། འོ་ད་ཇི་སྐད་གསུངས་པ་ནང་བཞིན་ང་རང་ཚོ་ཚང་མ་ལོ། ད་ད་རེས་མི་ཚེ་འདི་ལ་ཆོས་སྒྲུབ་པའི་རང་དབང་ཆ་ཚང་ཡོད་དེ་གི། ཅིག་ཚེ་འདི་ལ་ཡང་སངས་རྒྱས་ཀྱི་གོ་འཕང་བ་རྗེ་བཙུན་མི་ལ་ལྟ་བུ། རྒྱལ་བ་དབེན་ས་པ་ལྟ་བུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ། འོ་ད་ཁྱད་པར་དུ་ཡང་མདོ་སྔགས་རབ་འབྱམས་པ་ཆེན་པོ་པཎ་ཆེན་གཙང་གྲགས་པ་ནང་བཞིན་ཅིག་བྱེད་ཀྱི་ཡིན་ན་ཡང་མི་ཚེ་འདི་གི་ལུས་རྟེན་འདིའི་ཐོག་ནས་ད་བྱེད་ཡག་གི་ནུས་པ་ཆ་ཚང་ཅིག་ཡོད་རེད། དེས་མ་ཚད་དེ་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཅིག་སྒྲུབ་པ་བྱེད་ཀྱི་ཡིན་ན་ཡང་ད་ལྟ་ལུས་རྟེན་འདིའི་ཐོག་ནས་ཆ་ཚང་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ད་ཅིག་དེས་མ་ཟད་པའི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། ད་ཅིག་ཚེ་འདི་ལ་ཡང་གཞུང་ལུགས་རབ་འབྱམས་ལ་ཐོས་བསམ་བྱས་རྗེས་ད་ཅིག་མཁས་པའི་གཡང་རྩེ་འདྲ་པོ་ཅིག་བྱེད་ཡག་གི་འདུན་པ་ཡོད་པ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ད་ད་རེས་སོ་སོ་རང་དབང་ཡོད་པའི་དུས་ཚོད་རེད། ད་དུད་འགྲོ་ཅིག་ལ་སྐྱེས་པ་འདྲ་བོ། ཡང་མིན་ན་མཐའ་འཁོབ་ལ་སྐྱེས་པ་འདྲ་བོ། ཡང་མིན་ན་ཅིག་ཆོས་སྟོན་མཁན་གྱི་བླ་མ་མེད་ས། ད་དགོན་པ་གྲྭ་ཚང་འདི་འདྲས་ཅིག་ཨ་ནི་ཅིག་མེད་ས་དེ་འདྲས་ཅིག་ལ་སྐྱེ་བ་བླངས་པ་ཡིན་ན་ནི་ཨོ་ད་སོ་སོའི་ཆོས་སྒྲུབ་རྒྱུ་ཕར་བཞག་སོ་སོའི་ལྟོ་གོས་ཡང་ཨ་ནི་ཕྱིས་མ་ཕྱིས་པ་བྱས་རྗེས་ད་སྡུག་ཏུ་བསྡད་རྒྱུ་རེད། དེ་ཡིན་ཙང་ད་ད་རེས་ང་རང་ཚོའི་མི་ཚེ་འདི་ཡར་འགྲོ་མར་འགྲོའི་ས་མཚམས་རེད། ཨོ་ད་སོ་སོ་དངོས་གནས་ཅིག་ཡག་པོ་ཅིག་བྱེད་ཀྱི་ཡིན་ན་ནི་མི་ཚེ་འདི་ཧ་ལས་པའི་ད་མི་ཚེ་མཁས་བཙུན་བཟང་གསུམ་ཅིག་ཡོང་ཡག་ལ་མཐུན་རྐྱེན་ཆ་ཚང་ཅིག་ཁ་སང་ཞུས་པ་ནང་བཞིན་ཡོད་རེད། ད་ཅིག་སྡུག་པོ་སྡུག་པོ་ཞེ་པོ་བྱེད་ཀྱི་ཡིན་ནའི་ད་མི་ཚེ་འདི་གི་ཆ་ཚང་བྱེད་དགོས་ཀྱི་རེད། མི་ཡིས་སྡུག་ཅག་བྱས་པ་ལས་ལྷག་པ་ཅིག་དུད་འགྲོས་བྱེད་ཐུབ་ཡ་ཡོད་མ་རེད། མི་ཡི་རྣམ་དཔྱོད་དེ་སྡུག་ཅག་ཅིག་ལ་བེད་སྤྱོད་བྱས་སོང་ན་ཨ་ནི་དེ་ལས་ངན་པ་ཞེ་པོ་ཅིག་མི་འདིས་བསགས་ཡོད་ཀྱི་རེད། དེ་ཡིན་ཙང་ཡར་འགྲོ་མར་འགྲོའི་ས་མཚམས་འོ་ད་སོ་སོའི་ལག་པ་རེད། དེ་ཡིན་ཙང་ང་རང་ཚོ་ཕལ་ཆེ་བ་ཅིག་ད་ཕ་ཡུལ་ཐག་རིང་པོ་ནས་ཡོང་། ཕ་མ་བཞག་ཨ་ནི་ཅིག་སྐྱིད་པའི་ལུང་པ་བཞག་ཨ་ནི་ཅིག་ད་ཐག་རིང་པོ་ནས་འགྲོ་སོང་མང་པོ་དང་དཀའ་ལས་མང་པོ་བརྒྱབ་ནས་ད་དངོས་གནས་དྲང་གནས་ཀྱི་རེད། ནཱ་ལེནྡྲ་གཉིས་པ་ལྟ་བུ་གདན་ས་འདི་འདྲ་ཅིག་ལ་ད་ཕེབས་པའི་གཞུག་གུ་དེ་ལ་ད་རྗེས་ཀྱི་སྟོན་ཡག་དེ་དཔེ་གལ་ཆེན་པོ་རེད། ད་མཐུན་རྐྱེན་འཛོམས་པོ་འདི་འདྲ་ཅིག་ཡོད་པའི་སྐབས་ལ་ཡང་ད་ཅིག་མ་བྱས་ན་ད་སོ་སོས་མི་འགྲིག་པ་རེད། ད་སོ་སོ་ཅིག་མ་ནས་མཐུན་རྐྱེན་གྱི་འདང་གི་མི་འདུག་ན་ད་ང་དེ་འདྲས་ཅིག་སློབ་སྦྱོང་བྱེད་སྙིང་བྲོ་གི་འདུག་དེ་ཡིན་ནའི་ང་མཐུན་རྐྱེན་འདི་འདྲ་འདི་འདྲ་ཚང་གི་མི་འདུག་དགེ་རྒན་གྱི་མཐུན་རྐྱེན་ཚང་གི་མི་འདུག་ཨ་ནི་ལུས་ན་ཚ་དང་རྒས་དྲགས་འདི་འདྲ་གི་རྐྱེན་གྱིས་ང་ཡོང་གི་མི་འདུག་ཟེར་གི་ཁ་འདྲི་ལྟ་ས་རྩ་བ་ཉིད་ནས་ཡོད་མ་རེད། དགེ་རྒན་དེ་ཡོད་རེད། མཐུན་རྐྱེན་གྲྭ་ཚང་གི་ནི་འགྲིག་གི་ཡོད་རེད། སོ་སོའི་གི་ལུས་ཀྱི་ཆ་ནས་ཡར་ཆེ་མ་དྲགས་མར་ཆུང་མ་དྲགས། ག་རེ་སྦྱངས་པ་ཡིན་ནའི་ཅིག་སྦྱང་ཐུབ་གི། ག་རེ་བསམ་པ་ཡིན་ནའི་བསམ་ཐུབ་གི། ད་འཇོན་པའི་དུས་ཚོད་དེ་རེད། ད་དེ་འདྲ་ཅིག་ལ་ད་སོ་སོས་མ་བྱས་ན་ད་སོ་སོ་གྱོང་རང་རེད། ད་སྡུག་ཤོས་ཕ་མའི་དྲིན་ལན་གསོ་གི་མ་རེད། དགེ་རྒན་གྱི་དྲིན་ལན་གསོ་གི་མ་རེད། གྲྭ་ཚང་གི་དྲིན་ལན་གསོ་གི་མ་རེད། དེ་ཡིན་ཙང་ད་ལྷོད་ལྷོད་བྱས་བསྡད་བསྡད་པ་ཡིན་ན་ད་སོ་སོ་གྱོང་རྐྱང་རྐྱང་མ་གཏོགས་ཅིག་གི་གལ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཕྲུ་གུའི་སྣང་བ་བྱས། ཅི་དྲན་འདི་དྲན་མེད་པ་ཅིག་རྩ་བ་ཉིད་བསྡད་ཡོད་མ་རེད། སོ་སོའི་དགེ་རྒན་ནང་བཞིན་ཅིག་ང་མ་འོངས་པ་ལ་བྱེད་ཐུབ་པ་བྱེད་ཀྱི་ཡིན། དུས་བཟང་གསུང་དགེ་རྒན་ནང་བཞིན་ཅིག་བྱེད་ཐུབ་བྱེད་ཀྱི་ཡིན་བསམ་པ་ཅིག་གི་ཐོག་ནས་ཨ་ནི་དེ་འདྲའི་འགྲོ་ཡ། ཚོགས་ཆོས་ར་འགྲོ་ཡ། ལས་སྣེ་ལ་གུས་ཞབས་བྱེད་ཡ། གྲྭ་པ་རྒན་གཞོན་ལ་བརྩི་འཇོག་བྱེད་ཡ། ཨ་ནི་ཐ་ན་པའི་སོ་སོའི་དུད་འགྲོ་གཅིག་པ་ཡིན་ནའི་དེ་གུས་ཞབས་བྱེད་ཡ། དེ་འདྲའི་ཅིག་གི་མི་ཚེ་སྐྱེལ་གྱི་ཡིན་ན། ཨ་ནི་སོ་སོ་སྐྱིད་པ་མི་གང་གོ་གི་ཡིད་ཆེས་བྱེད་ས་ཅིག་བསྟོད་ར་གཏོང་ས་འོ་དེ་འདྲའི་ཅིག་དེ་འདྲ་ཆགས་འགྲོ་གི་རེད། དེ་མ་ཟད་སོ་སོ་དེ་ལ་ཡ་སློབ་སྦྱོང་ཡག་པོ་བྱས། ཅིག་གྲྭ་པ་མཁས་བཙུན་བཟང་གསུམ་བཅས་བཞུགས་བསྡད་པ་ཡིན་ན་དེ་སྐད་ཆ་དེ་སོ་སོའི་ཕ་ཡུལ་ལ་གོ་འགྲོ་གི་རེད། ཕ་ཡུལ་གྱི་ཕ་མ་རེད། སྤུན་ཀྱག་རེད། སོ་སོའི་ཅིག་ད་གྲོང་སྡེ་རེད། དེ་ཚོ་ཚང་མ་སློབ་གྲྭ་ ད་དེ་མོ་བྱེད་ཀྱི་རེད། ད་ཕྲུ་གུ་དེ་རྒྱ་གར་ལ་འགྲོ་ནས་ཡག་པོ་ཞེ་པོ་ཆགས་ཡོད་ས་རེད་ཟེར་ཡ་དེ། འོ་ད་ཅི་ཡག་པོ་ཅིག་བྱེད་ཀྱི་ཡིན་ན་ནི་ད་ང་ཚོ་ལུས་རྟེན་འདིའི་ཐོག་ལས་ལྷག་པ་ཅིག་གིས་བྱེད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་གཟུགས་ཁམས་ཀྱི་ལྷ་དེ་ཚོ་ཡིན་ནའི་ད་ལྟ་ང་ཚོའི་ལུས་རྟེན་འདི་ལ་གནོད་ཀྱི་ཡོད་རེད། དེ་ཡིན་ཙང་ཆོས་སྒྲུབ་པའི་མཐུན་རྐྱེན་ད་མི་ཚེ་འདི་ལས་ལྷག་པ་ཅིག་མེད་ཐག་ཆོད་རེད། དེ་ཡིན་ཙང་གང་ཚེ་རང་དབང་འབྱོར་ཅིང་མཐུ་ཡོད་པ་ཟེར་རེད། ད་དེ་ཚེ་རང་དབང་ཡོད་པའི་དུས་ཚོད་སོ་སོས་བདག་པོ་རྒྱབ་མ་བྱས་ན་ད་ཕངས་ཡ་རེད། སྐྱེ་བ་སྔ་མའི་མི་དེ་ཚོ་ལ་ངོ་གནོང་དགོས་ཡ་རེད། སྐྱེ་བ་སྔ་མ་སྔ་མ་ཚེ་རབས་མང་པོ་དཀའ་ལས་རྒྱག་མི་ལུས་ཐོབ་པ་ལ་རྒྱུ་མང་པོ་བསགས་དགོས་ཀྱི་ཡོད་པ། སྔོན་དུ་ཉིད་ནས་ཚུལ་ཁྲིམས་ལས་གཞན་མེད། ཨ་ནི་ད་ཚུལ་ཁྲིམས་རྣམ་པར་དག་པ་ཞིག་དགོས་ཀྱི་འདུག་བ། སྦྱིན་སོགས་ཕར་ཕྱིན་དྲུག་གྲོགས་བྱེད་དགོས་ཀྱི་འདུག་བ། མི་ནག་དྲུག་མི་ལས་མཚམས་སྦྱར་དགོས་ཀྱི་འདུག་བ། དེ་ཡང་མི་ཚེ་གཅིག་མ་རེད། སྡིག་པ་བསྐལ་པ་འོ་ད་བསགས་རེད། རྒྱུ་ཚོགས་ཀྱི་འབྲས་བུ་དེ་ང་ཚོ་འདི་ལ་ཕུལ་བཞག་པ་ཡིན་ཙང་ད་ང་ཚོ་གི་ཡག་པོ་ཅིག་མ་བྱུང་ན་རང་གི་སྐྱེ་བ་སྔ་མ་སྔ་མ་དཀའ་མོ་དཀའ་ལས་བརྒྱབ་པ་དེ་ཆུད་ཟོས་འཕྲོ་བརླག་ཕྱིན་བཞག་པ་རེད། དེ་ཡང་མ་ཚད་དེ་ནས་སོ་སོའི་སྐྱེ་བ་ཕྱི་མ་དེ་ཕུང་འགྲོ་གི་ཡོད་རེད། སྐྱེ་བ་ཕྱི་མ་དེ་གང་འགྲོ་དེ་ཚོ་མེད་མཁན་ཐ་མལ་པའི་ཅིག་ངན་སོང་དུ་སྐྱེ་བ་ལེན་ཡ་ཅིག་གི་ཨ་ནི་ལམ་ཁ་ཅིག་བཟོས་བཞག་པ་ཡིན་ན་སོ་སོའི་ལམ་ཁ་དེ་སོ་སོས་སྐྱོབ་སོང་བ་རེད། སོ་སོའི་འགྲོ་ས་དེ་སོ་སོའི་འགྲོ་བྱ་དེ་སྐྱེལ་བཞག་པ་རེད། དེ་སྐྱེལ་མཁན་དེ་ཡང་སོ་སོ་རེད། དེ་ཡིན་ཙང་ད་ད་རེས་མི་ཐོག་འདི་དང་སོ་སོའི་མི་ལུས་འདི་ད་བདག་པོ་མ་བརྒྱབ་ན་འདི་འདྲའི་ཕྱིན་ཆད་ཡོང་ཡ་ཁག་པོ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་གྱི་འདུག་བ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། དེ་ཡིན་ཙང་ད་དལ་འབྱོར་རྙེད་དཀའ་བོ་ཡིན་པ་ནི་ཚང་མས་མཁྱེན་གྱི་རེད་བ། དེ་ཡིན་ཙང་དེ་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་ཕོ་ཆ་ལྟ་མཁན་ཚོ་དངོས་གནས་ཀྱང་དེང་དུས་ཀྱི་ད་ཅིག་ཙག་གི་ཙག་གི་དུས་བ་ཅིག་ཁ་པར་ཟེར་ཡ་འགྲོ་ལྟད་མོ་ལྟ་ཡ་འགྲོ་དེ་ཚོ་ལ་མགོ་ཁྱོན་ནས་མ་འཁོར། འོ་དེ་ཚོ་བས་ཁྱོད་རང་མདུན་ལམ་རྦད་དེ་བཀག་གི་རེད། ད་གཙོ་བོ་དངོས་གནས་ཅིག་བསླབ་པ་སློབ་གཉེར་རྒྱག་ཨ་ནི་གཙོ་བོ་བཤེས་གཉེན་བསྟེན་ཚུལ་གྱི་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་ཕ་མའི་བཀའ་དྲིན་ཡང་ནས་ཡང་དུ་དྲན། སོ་སོ་ཐག་རིང་པོ་ནས་ཡོང་དགོས་ཡ་དེ་ང་ག་རེའི་ཆེད་དུ་ཡོང་བ་རེད། ང་དེར་ཡོང་ནས་སྐྱིད་པོ་བྱེད་ག་ཡོང་བ་རེད། ང་དེའི་ཆེད་ཡོང་ཡ་དེ་སློབ་གཉེར་རྒྱག་ག་ཡོང་བ་རེད། དགེ་རྒན་ཚོས་དཀའ་ལས་རྒྱག་ཡ་དེ་སུའི་ཆེད་དུ་དཀའ་ལས་རྒྱག་གི་འདུག་ག་དགོན་པ་གྲྭ་ཚང་གི་ཕྱག་མཛོད་རེད། ཨ་ནི་ལས་བྱེད་ལོ་ན་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ནས་བྱས་མི་སྒེར་པའི་སློབ་གཉེར་ཡན་ཆད་ཀྱི་དཀའ་ལས་རྒྱག་ཡ་དེ་སུའི་ཆེད་དུ་དཀའ་ལས་རྒྱག་གི་འདུག་གས། དེ་ཚོ་བསམ་བློ་བཏང་བྱས་སོ་སོ་འགན་ཡོད་པ་ཅིག་བྱས་བྱས་གང་ལྟར་མི་ཚེ་མཐའ་མ་དེ་ལ་འགྱོད་པ་མེད་མཁན་ཅིག་ཕ་ཡུལ་ལ་ལོག་པ་ཡིན་ཅིག་སྤོབས་པ་དང་ལྡན་པ་ཅིག་ནི་ལོ་རྒྱུས་ཡོད་མཁན་ཅིག་འོ་དེ་འདྲ་ཅིག་བྱེད་ཡ་དེ་ཐོབ་ཐང་ཆ་ཚང་སོ་སོ་ལ་ཡོད་པའི་དུས་ཚོད་རེད། དེ་ཡིན་ཙང་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས་འོ་དེ་སོ་སོའི་མདུན་ལམ་སོ་སོས་བྱེད་དགོས་རེད། བདག་གིས་མགོན་གྱིས་གསུངས་པ་རེད། ཡིན་ཙང་སོ་སོའི་མདུན་ལམ་སོ་སོས་བྱེད་དགོས་རེད། དེ་ཡིན་ཙང་ཁྱེད་གསར་པ་རྣམ་པ་ཚོ་བག་ཆགས་པ་རྣམ་པ་ཚོ་ང་ཚོ་ད་རྒན་པ་ཚོ་གི་རེ་བ་རྒྱག་ས་ཁྱེད་རང་ཚོ་རེད། སྔོན་མ་བག་ཚ་རྒན་ཚོ་གིས་ང་ཚོ་གསར་པའི་སྒང་ལ་ང་ཚོ་ལ་རེ་བ་རྒྱག་གི་ཡོད་རེད། འོ་ད་ཅིག་མ་འོངས་པར་ཅིག་གདན་ས་གྲྭ་ཚང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་ད་འདི་ཚོའི་བདག་པོ་ཅིག་རྒྱབ་ཐུབ་ཨེ་ཡོང་མི་ཡོང་དགོངས་ནས་ག་དུས་ཡིན་ནའི་རེ་བ་རྒྱབ་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོའི་ད་འདིར་གྲལ་མགོ་ལ་ཡོད་བསྡད་ཀྱི་ང་ཚོ་རྒན་པ་ཚོ་གིས་ད་ཁྱོད་རང་ཚོ་ལ་རེ་བ་རྒྱག་གི་ཡོད་རེད། དངོས་གནས་ཅིག་ད་ལྟ་བའི་ཅིག་གདན་ས་གྲྭ་ཚང་དངོས་གནས་ཅིག་ད་ཅིག་ཕྱི་ཚུལ་བཟང་ཚུལ་ཡོད་ཅེས་དེ་འདྲས་ཅིག་ད་ཁྱོད་རང་ཚོ་ལག་པ་ལ་བཞག་ཡོང་གི་ཡོད་རེད། དེ་ཡིན་ཙང་ད་ཁྱོད་ཚོ་གིས་དེ་མ་འོངས་པ་ལ་ད་ལྟ་ནང་བཞིན་ཅིག་བདག་པོ་ཡག་པོ་ཅིག་བྱེད་དགོས་རེད། ཡིན་དུས་ད་ལྟ་སློབ་སྦྱོང་དེ་ཚོ་དགོས་རེད། ཡིན་ཙང་ཁྱེད་རང་ཚོ་སློབ་དེ་མ་འོངས་པ་གི་ད་འགན་ཆེན་པོ་ཅིག་འཁྱེར་གྱི་ཡོད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་འོ་དེ་དེང་དུས་ཀྱི་འཁྲབ་སྟོན་མ་གོ་བ་བྱས་བྱས་སློབ་གཉེར་ཡག་པོ་ཅིག་རྒྱག་རོགས་གྱིས། ད་སློབ་གཉེར་རྒྱག་པ་ཙམ་མ་ཟད་པའི་དཔེ་ཆ་ལྟ་བའི་གོ་དོན་དེ་སེམས་རྒྱུད་བཟང་རུ་འགྲོ་གི་རེད། དཔེ་ཆ་ཡག་པོ་ཤེས་ད་ཚོད་ཨ་ནི་གཅིག་བྱེད་དུས་སུ་ང་རྒྱལ་འཕེལ་སོང་ན་ཨ་ནི་ཆོས་དུག་ཏུ་སོང་བ་ནང་བཞིན་རེད། ཡིན་རྒྱུ་གཅིག་འདོད་ཆགས་ཁོང་ཁྲོ་ཞེ་སྡང་མ་རིག་པ་འོ་དེ་ཚོ་གི་ད་འཇོམས་ཡ་དོན་དག་ལ་ཨ་ནི་བསླབ་པ་སློབ་གཉེར་རྒྱག་གི་ཡོད་རེད། འདི་ཙམ་བསླབ་པ་སློབ་གཉེར་བརྒྱབ་པས་ཨ་ནི་གྲུབ་འབྲས་དེ་ལ་སོ་སོ་ཅིག་ང་རྒྱལ་ཆེ་རུ་འགྲོ་ཡ། ཕྲག་དོག་ཆེ་རུ་འགྲོ་ཡ། རུ་འགྲོ་ཡ། དེ་འདྲའི་གི་རྒྱུ་ལ་འགྲོ་སོང་ན་ཨ་ནི་དེ་མི་རིགས་ལ་ཟེར་འགྲོ་བ། ལྷ་དུས་སུ་བབས་པ་ཟེར་འགྲོ་བ། འོ་དེ་འདྲའི་གི་གསུང་སྲོལ་ཡོད་རེད། དེ་ཡིན་ཙང་དཔེ་ཆ་བལྟས་པས་དཔེ་ཆ་བལྟས་ད་ལྟ་གི་ལྟ་གི་ལྟ་གི་ལ་ཡ་ཨ་ནི་སོ་སོའི་སེམས་རྒྱུད་དེ་བཟང་དུ་འགྲོ་གི་འདུག་མི་འདུག་བལྟ་དགོས་རེད། སོ་སོའི་སྤྱོད་པ་དེ་ད་གིན་ད་གིན་བྱེད་འགྲོ་དགོས་རེད། ད་ང་དཔེ་ཆ་བལྟས་ནས་ད་ལོ་10་དཔེ་ཆ་བལྟས་པ་ཡིན་ན་ད་ལོ་10་ལོ་ལ་ང་བལྟས་གོང་གི་ བསམ་བློ་གཏོང་སྟངས་དང་གོས་ལོག་གོན་སྟངས་དང་ཅིག་རྒན་གཞོན་གོ་རིམ་བརྩི་ཡ་དེ་དང་ད་ལྟ་པའི་མི་གཉིས་ལ་ཡང་ད་ཁྱད་པར་ག་འདྲས་བྱུང་འདུག་བ། སེམས་རྒྱུད་བཟང་རུ་ཏིག་ཏིག་ཕྱིན་འདུག་གས། སྤྱོད་པ་ཡག་རུ་ཏིག་ཏིག་ཕྱིན་འདུག་གས། ངའི་དཔེ་ཆ་དེ་དོན་ལ་གནད་འཁེལ་བ་ཅིག་བྱུང་འདུག་འོ་དེ་ཡིན་རེད། དེ་ཡིན་ཙང་དེ་དཔེ་ཆ་ཤེས་པ་ཙམ་གྱིས་ཨ་ནི་མི་འགྲིག་པ། ཤེས་པའི་དོན་དེ་ཨ་ནི་རྒྱུད་ལ་སྦྱར་བྱས་གང་ལྟར་སེམས་རྒྱུད་ཇེ་བཟང་ཇེ་བཟང་དུ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ཙང་ཡང་ཅིག་རྩོད་པ་རྩོད་པའི་སྐབས་ལ་ཕེབས་ན་ལ་ཨ་ནི་ངས་ཅིག་ཁྱོད་དང་ང་ཚོ་རྩོད་པ་རེད། ཁོ་རེ་དེ་རྩོད་པ་དེ་འདྲ་ཅིག་མ་བཏང་གཞུང་གི་འགྲོ་སྟངས་ཆོད་ཀྱི་མ་རེད། ཆོས་གྲྭའི་ནང་ཁོ་རང་ཁོ་རང་ཡང་མཁས་པའི་མཁས་པའི་འགྲོ་སྟངས་ཅིག་ཡོད་རེད། དེ་མ་གཏོགས་ཅིག་གིས་ཆོས་གྲྭ་ནས་མར་ཐོན་ཚར་སོང་ན་མི་ཤེས་ཤེས་ཐུབ་པ་ཅིག་ངའི་འོག་ལ་དེ་གའི་དམའ་ས་བཟུང་བསྡད་མཁན་ཅིག་དགོས་པ་རེད། དེ་འདྲ་བྱུང་བ་ཡིན་ན་ཨ་ནི་ཐོས་པ་བྱས་པའི་དོན་དེ་སོ་སོའི་མི་ཚེ་ལ་འགྱུར་བ་ཐེབས་སོང་བ་རེད། དེ་འདྲའི་དུས་བཟང་གསུམ་ཟེར་ཆགས་འགྲོ་གི་རེད། དེ་ཡིན་ཡང་ཡ་ང་ཚོས་རེ་བ་ཁྱེད་རང་ཚོ་ལ་རྒྱག་གི་ཡོད་རེད། ཁྱེད་རང་ཚོ་གིས་ད་རྒན་པ་ཚོ་གིས་ང་ཚོ་ལ་རེ་བ་དེ་འདྲའི་རྒྱག་གི་འདུག་ད་ཤུགས་ཆེ་མ་རྒྱག་ནས་འགྲིག་ས་མ་རེད་བསམ་བསམ་ཅིག་དགོངས་པ་ཅིག་ག་དུས་ཡིན་ནས་བཅག་རོགས་བྱེད། འོ་དེ་ཞུ་ཡ་ཡིན། འོ་ཡ་ད་སྐབས་སུ་བབ་པ་ལེའུ་དྲུག་པ། ནས་ལྟུང་བ་འདྲེས་ན། ཐ་སྐོམ་ཅིག་ལ་སྐྱེས། འོ་ད་དེ་འདྲའི་ཅིག་ལ་ཡ་སྐྱེ་ས་ཡང་མ་སྐྱེས་མ་སྐྱེས་ས་ལ་སྐྱེས་ཅིག་གབ་ཅིག་གོ་ལོག་བྱེད། ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་འདི་ལ། ཨ་ནི་ད་མྱ་ངན་ལས་འདས་ཏེ་མ་བཞུགས་པའི་ཁ་ཐུག་དེ་ལ་ད་གཞི་ནས་འདི་ལ་སྐྱེ་བ་ལེན་ཡོང་ངེས་སུ་རེད། ཡིན་ན་ཡང་ད་སངས་རྒྱས་དངོས་དང་འདྲ་བ། ད་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་བ་ཡིན་ན་ཡང་། ད་དེ་ལྷག་གསུང་རྒྱུ་མེད་མཁན་གྱི་ད་དགེ་བའི་བཤེས་གཉེན་གྱི་མགོན་གྱིས་བཟུང་། ཐེག་པ་ཆེན་པོ་གི་ད་ཆོས་ད་ཟབ་ཅིང་རྒྱ་ཆེ་བ། སྔར་གོ་མྱོང་ཐོས་མྱོང་མེད་མཁན་ཚེ་རབས་སྔ་མ་རྣམས་སུ་ད་སྒྲ་གྲགས་མ་མྱོང་མཁན་སོ་སོའི་རྣ་བ་ལ་འདི་འདྲའི་གི་ཆོས་ཟབ་མོ་ཅིག་མར་ཀློག་རྒྱུ་རེད་བ། ཀློག་འོང་དུས་སེམས་ནང་ལོགས་ལ་ཞེ་པོ་ཅིག་གི་དེ་འདུག་ག་དགའ་སྣང་ཞེ་པོ་འདུག་ག་ད་སྐལ་བ་བཟང་པོ་རེད་བ་བསམ་ཚར་འདྲ་བོ་ཅིག་ད་སྐྱེ་བ་ཕྱི་མ་འདི་འདྲ་ཡོང་གི་རེད་བསམ་བསམ་ཅིག་རྣ་བའི་ཡུལ་ལ་ཡོང་གི་མི་འདུག་བ། ད་སྐྱེ་བ་ཕྱི་མ་འདི་འདྲ་ཡོང་གི་མ་རེད་བ་བསམ་ཚར་འདྲ་བོ་ཅིག་སེམས་ནང་ལ་ཕངས་སྣང་ཅིག་སླེབས་ཀྱི་འདུག་བ། དེ་ཡིན་ཙང་ད་སྐྱེ་བ་ཕྱི་མ་ལ་ཡང་ད་ལྟ་ནང་བཞིན་ཡོང་ཡག་གི་ཆེད་དུ་ད་ཅིག་ཐོས་པའི་བག་ཆགས་བཞག་སྨོན་ལམ་རྒྱག་ང་རང་ཚོ་ཟེར་གྱི་རེད་བ་ད། དཔེ་ཆ་ཤེས་ཀྱི་མི་འདུག་དཔེ་ཆ་ཤེས་ཀྱི་མི་འདུག་ཟེར་གྱི་རེད་བ། དཔེ་ཆ་མི་ཤེས་ཡག་གི་གཙོ་བོ་རྒྱུ་གཅིག་ནི་བག་ཆགས་མེད་པའི་རྟགས་རེད། ཁ་ཅིག་སྡུག་རུས་ཞེ་པོ་རྒྱག་གི་ཡོད་རེད། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ཡིན་ནའི་ཁོ་ལ་ཡང་ས་ཆོད་ཟེར་མཁན་ཡོང་གི་མི་འདུག་བ། དེ་མ་ཡོང་ཡས་དེ་ག་རེ་ཟེར་ན་སྐྱེ་བ་སྔ་མ་གཞུང་དེ་དང་དེ་ལ་བག་ཆགས་མེད་པའི་རྟགས་རེད། རིག་པ་མེད་པ་མ་རེད། རིག་པ་ཡོད་རེད། ད་ཁོ་དུ་བ་ཅིག་ཅ་ལག་འདྲ་བོ་ཅིག་སོ་སོ་ཅིག་འདྲ་མ་འདྲ་བཟོ་ཡ་ལ་ཁོ་རིག་པ་ཞེ་པོ་བཏང་རྒྱུ་ཡོད་རེད། ད་དཔེ་ཆ་ལྟ་ས་ལས་སོང་ན་ལག་ཐུང་དུ་འགྲོ་ཡ་དེ་གང་ལྟ་རྒྱུའི་དཔེ་ཆ་དེ་ལ་སྐྱེ་བ་སྔ་མ་བག་ཆགས་མེད་པའི་རྟགས་རེད། དེ་འདྲའི་དཀའ་ངལ་མ་ཡོང་ཡ་ཅིག་གི་དོན་དག་ལ་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་རེད། བག་ཆགས་བཞག་སྨོན་ལམ་རྒྱག་སྐྱེ་བ་ཕྱི་མ་གཞུང་འདི་དང་མི་འབྲལ་བར་ཤོག་ཟེར་མཚམས་སྦྱར་བྱས། ཨ་ནི་མི་ཚེ་འདི་ལ་ཡང་གཞུང་དེ་ཚོའི་དོ་དམ་ལོག་པར་མར་ཀློག་ཏུ་ཀློག་ཏུ་བྱས། དཔེ་ཆ་མགོ་ལ་བཞག་སྨོན་ལམ་རྒྱག་རྦད་དེ་ཁོ་ར་རྦད་དཔེ་ཆ་དེ་གཡུག་མ་བཞག་པ་བྱས། ཤེས་ན་མ་ཤེས་ན་ཀློག་ཨ་ནི་སྨོན་ལམ་རྒྱག་ཅིག་བྱེད་ཀྱི་ཡིན་ན་ཁོ་ལ་དཔའ་བས་ཅིག་ཡོང་གི་རེད་པ་ད། ད་ངས་དཔེ་ཆ་རག་མོ་ད། ཨོ་ཡ་ཡ་ཡ་ད། མདོ་སྡེ་རྒྱན་དེ་མང་དྲགས་ནས། དེ་ཡིན་ཙང་ད་མི་ཚེ་སོ་སོའི་ལག་པར་ཡོད་རེད། ད་སྐྱེ་བ་ཕྱི་མ་དེ་སྡུག་ལ་མ་སྦྱོར། ང་རང་ཚོ་ཚང་མ་ལོ། ད་ལྟ་བལྟས་ཏེ་ད་དགེ་བཤེས་བཏང་ཚར་ནས་དཔེ་ལྷོད་ལྷོད་བྱས་བསྡད་ད་ནི་འཕྲོ་བརླག་འཕྲོ་བརླག་རེད། འོ་ད་སོ་སོ་ལ་རིན་ཐང་བྲལ་བའི་ཅ་ལག་ཅིག་གད་སྙིགས་ཅིག་ལ་སྦས་བཞག་པའི་བཟོ་ཅིག་རེད། ད་དངོས་གནས་ཅིག་ལྷོད་ལྷོད་ཡོད་རེད། ད་དངོས་གནས་ཅིག་ཁ་འདོན་ར་བྱས་གཞུང་དེ་ཚོ་མར་ཅིག་ཀློག་ཇི་ལྟར་གལ་མ་བྱུང་ནས་ད་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ནི་ལུང་ཞུས་ཚར་རེད། ད་ཡབ་སྲས་གསུམ་གྱི་གསུང་འབུམ་དེ་ཚོ་ཉི་མ་རེ་རེ་ཡར་ཤོག་གུ་20་ཙམ་20་ཙམ་ཀློག་བྱས་ལོ་གཅིག་ལོ་གསུམ་བཞི་ནང་ལོགས་ལ་ཡབ་སྲས་གསུམ་གྱི་གསུང་འབུམ་ཆ་ཚང་ཅིག་ལྗགས་ཀློག་ཐེབས་པ་ཡིན་ན་བག་ཆགས་ག་ཚོད་བཞག་གི་རེད། ང་ཚོ་ལྟ་ཐུབ་ཀྱི་ཡོད་མ་རེད་པ། ང་ཚོའི་ཆོས་ར་འགྲོ་དུས་ཚོད་ཆ་ཚང་ལྟ་ཐུབ་ཀྱི་མ་རེད་པ། ཡིན་ཙང་ད་དགེ་བཤེས་བཞག་ཚར་སོང་ན་ལྷོད་ལྷོད་བྱས་དུས་ཚོད་མར་ཀློག་བྱས་ཉི་མ་ཉི་མ་ཚད་ཅིག་བཟོས་སྨོན་ལམ་རྒྱག་འོ་ད་ད་ལྟ་རྣ་བ་སྐྱིད་པོ་བྱས་དེ་ག་བྱས་ད་གྱོང་དེ་ལས་ཆགས་ཡོད་མ་རེད། འོ་ད་དེ་གྱོང་གྱོང་ན་རེད་ད་སོ་སོའི་ལམ་ཁ་སོ་སོས་ཚུགས་བཞག་གི་ཡོད་རེད། འོ་དེ་ཡིན་ཙང་ད་དེ་ཚོ་ལ་ཅིག་དེ་ཀློག་ན་ཡག་པོ་ཡོད་རེད་ད། ཁྲིད་ཞུས་ལུང་ཞུས་ཚར་བའི་རྗེས་ཁོ་ལ་ཏིག་ཙམ་ཀློག་ན། ཐེག་པ་ཆེན་པོ་མདོ་སྡེ་རྒྱན་ཞེས་བྱ་བ་ཚིག་ཏུ་བྱས་པ་བཞུགས་སོ། ཞེས་དེ་མདོ་སྡེ་རྒྱན་དེ་བྱས། ད་ག་རེ་ཡོད་རེད་གོ་དེ་རྗེས་ལ།